ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ར་ས་དཀོན་མཆོག་རྒྱ་མཚོ་ཡིན། ཨོ་ད་ད་ལྟ་ང་ཡོད་ས་འདི་དིང་རི་ཁོངས་གཏོགས་ལ་སྟོད་རྒྱལ་གྱི་ཤེས་རིག་གི་ཨོ་ད་མདུན་རེད། ད་མདུན་ཡོད་ས་མ་ཚད་པའི་ད་འདི་སྔོན་མ་ལོ་རྒྱུས་འདྲ་བོ་བལྟས་པ་ཡིན་ན་རྗེ་བཙུན་མི་ལ་རས་པ་དང་རས་པ་ཞི་བ་འོད་མཇལ་ས། དེ་ནས་ཁོང་རྣམ་གཉིས་མཇལ་ནས་ད་མགུར་འབུམ་ནང་ལོགས་ལ་དཔེ་བཀའ་མོལ་མང་པོ་ཞེ་པོ་གནང་བ་རེད་བ། དྲི་བ་དྲིས་ལན་མང་ཐག་ཆོད་ཞིག་གནང་སོང་། ཨོ་དེ་ས་ཆ་དེ་ད་ད་ག་ཆགས་བསྡད་ཡོད་རེད། དེ་ག་འདྲས་རེད་ཟེར་དུས་ད་རས་པ་ཞི་བ་འོད་དེ་འཁྲུངས་ས་དེ་ད་ལྟ་ད་འདི་ནས་ཡར་ཤར་ཕྱོགས་ད་ལྟ་དིང་རི་རྫོང་གསར་པ་གི་རྒྱབ་ལོགས་ད་ཤེལ་དཀར་གྲོང་སྡེའི་ཁོངས་གཏོགས་ཀྱི་ཨོ་དེ་རྒྱལ་ཁྲོམ་ཟེར་ས་དེ་ནས་འཁྲུངས། ཨོ་ད་དེ་འདྲས་ཞིག་རེད། དེ་ནས་ཁོང་དེ་ནས་མར་ཞལ་ནུབ་ལ་ཕྱོགས་ནས་ད་ལྟ་མར་ཤར་ཐོག་ལ་སྟོན་མོ་ཕེབས་འགྲོ་རེད་བ། སྟོན་མོ་ཕེབས་འགྲོ་དུས་ད་རྗེ་བཙུན་རིན་པོ་ཆེ་དཔེ་ལ་སྟོད་རྒྱལ་གྱི་ཤེས་རིག་ལྐོག་ཐང་སྒྲུབ་ཕུག་ནས་ཚུར་ཕེབས་ནས་དཔེ་ཀའི་སྤང་སྔོན་པོ་ཡོད་ས་དེ་དེ་རེད། ད་ཆུ་སྨད་སྔོ་འབུམ། འོ་ད་དེ་བཞུགས་བསྡད་དུས་ནི་ཁོང་རྣམ་གཉིས་མཇལ། དེ་ནས་རྗེ་བཙུན་གྱིས་ང་རྟ་ལ་སྐྱོང་རོགས་བྱེད་གསུངས་དུས་ཁོང་ངའི་རྟ་གནས་འགྲོ་གི་རེད། ང་ཐག་རིང་པོ་འགྲོ་གི་ཡོད་གསུངས་ནས་དེ་ནས་ཚུར་ཕེབས་ཡོང་ར། དེ་རབ་ཁ་དེ་དེ་རེད། འོ་ད་རབ་ཁ་དེ་ནས་ཚུར་ཕེབས་ཡོང་དུས་རྗེ་བཙུན་རིན་པོ་ཆེ་དེ་ནས་ཞབས་དེ་ཆུ་ལ་མ་ཕྱིན་པ་ཚུར་འཕུར་བ་འདྲ་ཞིག་ཅིག་ཕེབས་སོང་བ་མཐོང་ནས་ཁོང་རྗེས་སུ་ཡོང་དུས་རྗེ་བཙུན་དེ་ན་བཞུགས་བསྡད་དུས་དེ་ནས་ད་རྗེ་བཙུན་གྱི་ཞབས་ལ་ཅིག་རླན་པ་ཏོག་ཙམ་མ་གཏོགས་མེད་པའི་མཐོང་ནས་ཁོང་དཔེ་མི་སྲིད་དད་པ་སྐྱེས་ནས་ད་དེ་ནས་ཁོང་རྣམ་གཉིས་བཀའ་མོལ་མང་པོ་གནང་ས། འོ་དེ་ས་ཆ་དེ་དེ་ཆགས་བསྡད་ཡོད་རེད། ད་དེ་ལོ་རྒྱུས་དངོས་སུ་རེད། དེ་རས་པ་ཞི་བ་འོད་དེ་རྒྱལ་ཁྲོམ་སྨད་ནས་རྩིབས་རི་མདུན་ནས་བྱས། སྔོ་འབུམ་ནས་བྱས། དེ་ནས་ཚུར་བོང་ཆུ་དེ་བརྒལ་ནས་ད་དེ་ནས་མར་ཕྱིན་ནས་ད་ལྟ་ང་ཚོ་དེ་གངས་དཀར་ད་དིང་རི་རྙིང་པ་ཟེར་བ། འོ་དེ་ཤར་གྱི་དེ་ཤར་ཐོག་ཟེར་དེ་ན་ཕེབས་ཡོད། ད་ང་ཚོ་ཡི་གེ་ཁ་ཤས་ནང་ལ་ཤར་ཐོག་སུ་མེད་པ་བྱས་ཤར་ཕྱོགས་སུ་བྲིས་ཡོད་རེད། ཤར་ཕྱོགས་སུ་བྲིས་དུས་དེ་ནས་ཁ་ཕྱོགས་འཁྲུགས་ནས་འདི་ནས་ཡར་ཤར་ལ་ཡར་རྒྱུགས་སོང་བ་རྩིས་བརྒྱབ་པ་རེད་བ། དེ་མར་ཡི་གེ་རྙིང་པའི་ནང་ཤར་ཐོག་དེང་སང་ཤར་ཐོག་དེ་དེ་ན་ཡོད་རེད། ཡི་གེ་ཁ་ཤས་ནང་ལ་བོང་ཆུ་མ་རེད། ར་ཆུ་ཟེར་བ། ར་ཆུ་དེ་ཡི་གེ་ཤར་ཐོག་ལ་ཡོད་རེད་བ། དོན་དངོས་ཐོག་ལ་ལྐོག་ཐང་བྱས་ཆུ་སྨད་སྔོ་འབུམ་བྱས་འོ་དེ་ཆ་ཚང་དེ་ག་ནས་ཡོད། ད་འདི་ནང་ལ་དེ་ཕྱིས་སུ་ད་ཁོ་ཚོ་ཤོད་སྟངས་བྱས་ན་རྗེ་བཙུན་རིན་པོ་ཆེ་གིས་འོ་དེ་ཆུ་ཀ་པ་ལའི་སྒང་ལ་བརྟེན་ནས་དེ་ནས་དེ་ས་བརྩིགས་བྱས་མཆོད་རྟེན་དེ་འདྲ་བཞེངས་པ་རེད། དེར་དེ་མཆོད་རྟེན་ཡོད་རེད། ད་དེ་དོན་དངོས་ཐོག་ལ་ཁོང་རྣམ་གཉིས་མཇལ་འཛོམས་བྱེད་ས་དེ་ནང་ལ་འོ་ད་དེ་ཕྱིས་སུ་དྲན་རྟེན་གྱི་ཚུལ་ནས་དེ་མཆོད་རྟེན་དེ་འདྲ་བཞེངས། དེ་བྱས་རེད། ད་དེ་ནས་འདི་ཆུ་སྨད་སྔོ་འབུམ་རེད། འདི་ཁོང་རྣམ་གཉིས་མཇལ་ས་རས་པ་ཞི་བ་འོད་དང་རྗེ་བཙུན་མཇལ་ས་རེད། ད་དེ་ཁ་ཤས་དེང་སང་འགྲེལ་བཤད་རྒྱབ་དུས་དམ་པ་ཆུ་མིག་རེད། འོ་ཕ་དམ་པ་སངས་རྒྱས་ཆང་ཁང་བཙུགས་པའི་གནས་དེ་ཆུ་མིག་དེ་རེད་ཟེར། དེ་འདི་འགྲེལ་བཤད་རྒྱབ་པ་དེ་འཁྲུག་བསྡད་པ་རེད། འདི་ཆུ་སྨད་སྔོ་འབུམ་རེད། དམ་པ་སངས་རྒྱས་ཀྱི་ཆང་ཁང་བཙུགས་པའི་ཆུ་དེ་སྒྲུབ་ཆུ་མིག་དེ་བི་ཀའི་ཡར་རྒྱབ་ཡར་ཆགས་ཐུབ་པའི་ཡར་ཤར་ལ་ཡ། འོ་ད་དེ་འདྲས་ཀྱི་དབྱེ་བ་འདུག་ད་དེ་ཚོ་ཧ་གོ་དགོས་འདུག་ད་དེ་ནས་དེང་སང་ཡུལ་སྐོར་འགྲོ་མཁན་མང་རུ་མང་རུ་རེད། གནས་དེ་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་མང་རུ་རེད། ལྷག་པར་དུ་རྗེ་བཙུན་མི་ལའི་གི་རྣམ་ཐར་དང་དེ་འདྲས་དོ་སྣང་བྱེད་མཁན་མང་རུ་རེད་བ། རས་པ་ཞི་བ་འོད་ཀྱི་རྣམ་ཐར་དང་འབྲེལ་བ། འོ་ཁོང་རྣམ་གཉིས་ཀྱི་ཞུ་ལན་མང་པོ་ཞིག་ཡོད་རེད། མགུར་འབུམ་ནང་དེ་གསུང་ས་ས་ཆ་ད་ག་རང་། འོ་ད་དེ་འདྲས་ཆགས་བསྡད་པ། ཕྱིས་སུ་དེ་ནང་མི་མཆོད་རྟེན་བཞེངས་ནས་དེ་རྗེས་དྲན་བྱས་པ། འོ་ད་དེ་འདྲས་ཅིག་རེད། ད་དེ་ཚོ་གུ་ལོ་རྒྱུས་དངོས་ནས་ས་གནས་ས་ཐོག་ལ་ཡོང་ན་ཏག་ཏག་ར་འཕྲོད་རྒྱུ་ཡོད། འོ་དེ་འདྲས་ཅིག་རེད་འདུག་ད་དེ་རིང་ང་དེ་ནས་ཡོང་ནས་ཡང་བསྐྱར་བརྟག་དཔྱད་བྱས། སྔོན་མ་ང་ཐེངས་ཁ་ཤས་ཅིག་དེ་སླེབས་སོང་། རྩད་གཅོད་བཏང་བས་ཆུ་སྨད་སྔོ་འབུམ་ཆུ་ཕར་རེད་དེ་ཕྱིན་དེ་འདྲས་བྱས། ད་དེ་རིང་ཡང་བསྐྱར་དེ་རྩད་གཅོད་བཏང་། འོ་ད་དེ་འདྲས་བྱས་ཡོད་འདུག་སྔོན་མ་འདི་ཡར་རྒྱབ་ཀྱི་དེ་ཁྲོམ་གྲོང་ཚོ་དེ་རས་པ་ཞི་བ་འོད་འཁྲུངས་ས་རེད་བསམ་སོང་བ། དེ་ཁྲོམ་རང་རེད་འདུག་དེ་ཚོང་དཔོན་ནོར་བཟང་ཁྲོམ་རེད། ད་ཞི་བ་འོད་འཁྲུངས་ས་དེ་ད་ལྟ་དིང་རི་གསར་པ་གི་རྒྱབ་ལོགས་ཀྱི་འོ་དེ་རྒྱལ་ཁྲོམ་ཟེར་ས་དེ་ན་ཡིན་པ། ད་དེ་ནས་ཁོང་གི་སྒྲུབ་གནས་དེ་དེ་ནས་ཕར་རྒྱབ་ལ་བརྒྱབ་པ་ཡིན་ན་སྨན་ཆུ་གོང་རོང་གི་བྲག་རྒྱ་ཤོས་སུ་ཡོད་པ། འོ་དེ་འདྲས་རེད་འདུག་ད་ལྷན་རྒྱས་དོ་སྣང་གནང་རོགས་བྱེད། ད་དེ་ལོ་རྒྱུས་ཟེར་ཡ་དེ་ཚོ་བས་མེས་པོ་གི་ཤུལ་ལམ། མི་རབས་རྗེས་མ་གི་མིག་དཔེ་འོ་དེ་འདྲས་ཆགས་སོང་རེད། དེ་ནས་ཁྱེད་ང་དེ་སླེབས་སོང་། ཚང་མས་དོ་སྣང་གནང་རོགས་བྱེད།